རྣམ་པ་ཚོ་སྐུ་ཁམས་བཟང་། ཉེ་ལམ་རྒྱ་གར་གཞུང་གིས་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་གི་སྒོ་རྒྱ་རིམ་པ་ལྔ་པ་དེ་ཕྱེ་བ་དང་སྦྲགས་བྱས། ཅིག་སློབ་གྲྭ་ཁག་ད་མངའ་སྡེ་སོ་སོའི་གི་གནས་སྟངས་ལ་དཔག་པའི་གི་ཨ་ནི་སྒོ་ཕྱེ་ཆོག་པའི་གི་ལམ་སྟོན་འདུག་བྱས་ཕེབས་ཡོད་རེད། འཛིན་རིམ་10་པ་དང་12་གཉིས་འདི་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ནང་ལ་ཡང་མཉམ་ཞུགས་གནང་དགོས་ཀྱི་ཡོད་དུས། ཅིག་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་སྦེལ་ཀོབ་བོད་ཁྱིམ་ཕུད་པའི་གཞན་ཁྱབ་ཁོངས་ཁག་གི་འཛིན་རིམ་10་པ་དང་12་བྱས་ད་ག་ནང་བཞིན་གྱི་སམ་བྷོ་ཊ་ཁྱབ་ཁོངས་ཀྱི་འཛིན་རིམ་10་པ་དང་12་ཀྱི་སློབ་ཕྲུག་ཚོ་སྤྱི་ཟླ་11་གི་འགོ་སྟོད་ནས་འདུག་བྱས་འཛིན་གྲྭ་དངོས་སུ་ཚུགས་ཡས་ཀྱི་གསལ་བསྒྲགས་སྤེལ་ཡོད་རེད། དེ་རིང་ང་ཚོའི་གི་གླེང་མོལ་གྱི་ལས་རིམ་འདིའི་ནང་ལོགས་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ལ་ཡ་སློབ་གྲྭ་ཁག་སླར་ཡང་ད་འདུག་བྱས་སྒོ་ཕྱེ་ཕྱོགས་དང་འབྲེལ་བའི་སྐོར་ལ་ཡ་འདུག་བྱས་བཀའ་འདྲི་ཞུ་ཡ་ཡིན། ཐོག་མ་དེ་ལ་ཡ་སྐུ་ངོ་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་ཡ་སྐུ་ངོ་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་སྤྱིར་བཏང་ནས་ད་ང་ཚོ་ད་ལྟ་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་གི་གནད་དོན་ཐོག་ལ་ད་རྒྱ་གར་འདི་ད་ད་ལྟ་ཅིག་གི་འཛམ་གླིང་ནང་ལོགས་ལ་ཡ་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་ད་གྲངས་འབོར་མཐོ་ཤོས་ནང་ལོགས་གཉིས་པ་འདུག་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་ཉེ་ཆར་ད་ལྟ་ད་ཅིག་བོད་ཕྲུག་ཁྱིམ་སྡེ་རེད། ད་ག་ནང་བཞིན་གྱི་སམ་བྷོ་ཊ་ཁྱབ་ཁོངས་འཛིན་རིམ་10་པ་དང་12་གཉིས་ཀྱི་སློབ་གྲྭ་འདི་འགོ་བཙུགས་ཡས་ཀྱི་གསལ་བསྒྲགས་གནང་ཡས་འདི་ཅིག་ཐག་གཅོད་འདི་ཅིག་ག་འདྲའི་རྒྱུ་མཚན་ག་འདྲ་ཞིག་བརྟེན་ནས་བྱས་ད་ཐག་གཅོད་གནང་བ་ཆགས་དགོས་རེད། ཐོག་མ་བོད་ཀྱི་དྲ་བརྙན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡས་ཡིན། ཨ་ནི་དེ་ནས་ད་ད་ལྟ་ད་ཏོག་དབྱིབས་གཉན་རིམས་འདི་ཁྱབ་གདལ་བྱུང་བ་ནས་བཞིན་ད་ད་བར་ཟླ་བ་ད་8་རིང་ང་ཚོ་སློབ་གྲྭ་འདུག་ཆ་ཚང་སྒོ་བརྒྱབ་བྱས་ནས་སྒོ་བརྒྱབ་དགོས་གནས་སྟངས་ཤིག་འོག་ལ་འདུག་ཆགས་བསྡད་ཡོད་རེད། ད་དེ་ནས་ཉེ་ལམ་ད་འཛམ་གླིང་ས་ཕྱོགས་ག་པར་ལ་ཡིན་པ་ཡིན་ནའི་རེད་ར། ཅིག་གི་སློབ་གྲྭ་ཚོ་སྒོ་བརྒྱབ། སྒོ་ག་ལེ་ག་ལེ་ཕྱེ་རེད་བ། ཡང་ན་རིམ་པས་ཕྱེ། ཡང་ན་ཅིག་ག་རེ་ཟེར་དགོས་རེད། ད་དེ་འདྲས་ཀྱི་སྒོ་ཕྱེ་སྟངས་ཕྱེ་ལུགས་མ་འདྲ་མ་འདྲ་མེད། ད་རྒྱུ་མཚན་འདྲ་མི་འདྲ་ཐོག་ནས་ཕྱེ་ཤག་དཔེར་ན་ཆ་བཞག་ན། Republic of Korea། ཁོ་རི་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོང་ཚོ་ད་ད་ལོའི་གི་སློབ་དུས་འདི་ཟེར་སློབ་ལོ་འདི་ཟེར་ནི་ཆ་ཚང་དྲ་ཐོག་རང་བྱེད་ཡ་ཡིན་ཟེར་ལ། ད་སློབ་གྲྭ་ཕྱེ་ཡ་གི་འཆར་གཞི་སྐོར་ཡོད་མ་རེད། ཁོང་ཚོ་འོ་དེ་འདྲས་རེད་ཤག་ཡང་འདི་ནང་བཞིན་ལུང་པ་མང་པོ་ཅིག་ནང་ལ་ག་རེ་བྱེད་འདུག་ལབ་ན་ཨ་ནི་སློབ་གྲྭའི་ནང་ལ་ད་ཡིག་རྒྱུགས་ད་འཛིན་གྲྭ་ཡོད་ར། འཛིན་གྲྭ་ཡིག་རྒྱུགས་གལ་ཆེན་པོ་བྱུང་བཏང་མཁན་འདི་གི་རིགས་དེ་ཡིག་རྒྱུགས་དང་འབྲེལ་བའི་ཐོག་ནས་ཡིག་རྒྱུགས་བཏང་དགོས་ཀྱི་ཡོད་པ་སོང་ཙང་འདི་དང་འབྲེལ་བའི་ཐོག་ནས་ཡང་སློབ་གྲྭ་འདི་འཛིན་གྲྭ་འདིའི་རིགས་དེ་སྒོ་ཕྱེ། འདི་ནང་བཞིན་ཡང་དཔེར་ན་འདི་ཡིན་པ་ཡིན་ན་ཌེན་མཱརཀ། ཌེན་མཱརཀ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོང་ཚོ་སློབ་གྲྭ་དང་པོ་སྒོ་ཕྱེ་དུས། སྒོ་ཕྱེ་བའི་སྐབས་ལ་ཁོང་ཚོའི་གི་སྤུ་གུ་ཆུང་བ་དེ་གས་ད་སྐྱེས་པ་ནས་ལོ་5་དེ་ནས་ལོ་6་ནས་ལོ་12། འོ་རིམ་པ་དེ་གཉིས་ཆུང་བ་དེ་གས་སྤུ་གུ་ཆུང་བ་དེ་གས་སྔོན་ལ་སྒོ་ཕྱེ་ཐུབ་ཡས། ཁོང་ཚོས་རྒྱུ་མཚན་ག་རེ་དྲངས་དགོས་རེད་ཞུས་པ་ཡིན་ན་ཨ་ནི་ཁོང་ཚོའི་གི་སྤུ་གུ་ཆུང་བ་དེ་ཚོ་ལ་ཨ་ནི་ཅིག་དྲ་ཐོག་ནས་སློབ་སྦྱོང་སྦྱང་ཡས་དེ་དཀའ་ལས་ཁག་ཁག་ཡོད་རེད། དེ་འདྲའི་གི་རྒྱུ་མཚན་དེ་འདྲའི་ལ་བཞག་པའི་ཐོག་ནས་ཁོང་ཚོ་སྤུ་གུ་ཆུང་བ་རེ་སྔོན་ལ་ཕྱེ་ཡས་མེད། དེ་འདྲའི་གི་ད་ལམ་ལུགས་མ་འདྲ་མ་འདྲ་བེད་སྤྱོད་བཏང་ན་ད་རྒྱུ་མཚན་འདྲ་མ་འདྲ་ཡོད་རེད། ད་འདི་ནང་བཞིན་ཡང་ག་རེ་ཟེར་དགོས་རེད། སྤུ་གུ་ཆུང་བ་ཚོ་ཕྱེ་བ་ཡིན་ན་འདི་གམ་གྱི་སྤུ་གུ་དེ་ཚོ་ལ་ཡང་ང་རང་ཚོ་དགེ་རྒན་ཚོ་ནས་ཅིག་དོ་སྣང་དང་རམ་འདེགས་གནང་དགོས་ཡ་མང་ང་ཅིག་དེ་འདྲའི་གི་མཐུན་རྐྱེན་དེ་གའི་ཆ་ཚང་ཞིག་འཛོམས་པ་དེ་འདྲ་ཞིག་དགོས་ཀྱི་ཡོད་ར། དེ་འདྲ་སོང་ཙང་ད་རྒྱལ་ཁབ་སོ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 འི་གི་གནས་སྟངས་དང་ཅིག་ག་རེ་གལ་ཆེན་པོ་བརྩི་གི་རེད། ག་རེ་གལ་དེ་འདྲའི་བརྩི་བའི་ཐོག་ནས་ཕྱེ་ཤག་འདི་ནང་བཞིན་དཔེར་ན་ཁ་སང་སྔོན་མ་དེ་སུའི་ཌེན་འདྲ་བོ་ཆ་བཞག་པ་ཡིན་ན་ཁོང་ཚོ་སློབ་གྲྭ་རྒན་པ་དེ་གས་སྤུ་གུ་རྒན་པ་དེ་གས་སྒོ་བརྒྱབ། ཨ་ནི་ཆུང་བ་དེ་གས་མུ་མཐུད་ནས་སློབ་གྲྭ་སྒོ་ཕྱེ་བསྡད་པ་དེ་འདྲས་བྱུང་འདུག་བ། དེ་འདྲས་རེད་ཤག་དེ་ལ་ཙང་ད་ད་ལྟ་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོ་ཁ་སང་ད་ལྟའི་ང་ཚོའི་འཛིན་གྲྭ་11་12་ད་ཚོགས་ཡས་ཀྱི་ཐག་གཅོད་འདྲ་བོ་དེ་བྱུང་རིམ་འདྲ་བོ་དེ་ག་འདྲས་རེད་ཞུས་པ་ཡིན་ན་ཁ་སང་སྔོན་མ་ཏོག་དབྱིབས་གཉན་རིམས་དེ་ཁྱབ་གདལ་འགྲོ་བཞིན་པའི་སྐབས་ལ་ཨ་ནི་ང་ཚོས་ད་དྲ་ཐོག་སློབ་ཚན་འགྲོ་བསྡད་ཡོད་རེད་བ། དེ་ནས་ང་ཚོ་སྤྱི་ཟླ་6་པའི་གི་ཚེས་4་ལ་ང་ཚོའི་སློབ་སྡེ་ཁག་གི་འགན་འཛིན་མཉམ་དུ་ང་ཚོ་ཤེས་རིག་ལས་ཁུངས་ནས་གོ་སྒྲིག་གི་འོག་ལ་ང་ཚོ་ཚོགས་འདུ་ཚོགས་ཡོད། དྲ་ཐོག་ཚོགས་འདུ་ཚོགས་ཡོད་རེད། ཚོགས་འདུ་འདིའི་སྐབས་ལ་ཨ་ནི་ད་འདི་དུས་སྤྱི་ཟླ་6་པ་རེད་བ། སྤྱི་ཟླ་6་པའི་སྐབས་ལ་འདི་དུས་གསར་འགྱུར་ག་རེ་འགྲོ་བསྡད་ཡོད་རེད་ཞུས་པ་ཡིན་ན་ཨ་ནི་སྤྱི་ཟླ་8་པའི་ནང་ལ་འཛིན་གྲྭ་ཚོགས་ཐུབ་ཀྱི་རེད་ལབ་ཡ་རྒྱ་གར་ནང་ཞུ་གི་ཡོད། ད་སྤྱི་ཟླ་8་པའི་ནང་ཚོགས་ཐུབ་ཀྱི་རེད། 9་པའི་ནང་ལ་ཚོགས་ཐུབ་ཀྱི་རེད། ད་8་པ་9་པའི་ནང་ཚོགས་པ་ཡིན་ན་ཨ་ནི་སློབ་ཚན་གྱི་སློབ་གཞི་དེ་ཚོ་ཉུང་རུ་བཏང་བྱས་ནས་ཉུང་འཕྲི་བྱེད་བྱས་ནས་རེད་བ་བྱེད་ཡས་ཡིན། དེ་འདྲས་ཀྱི་བཀའ་མོལ་ཅིག་འགྲོ་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ཀྱི་སྔ་ཚུད་ནས་ད་ང་ཚོ་གལ་ཏེ་རེད་བ་ཨ་ནི་གལ་སྲིད་སློབ་གྲྭ་སྒོ་ཕྱེ་ཡས་ཀྱི་གནས་སྟངས་ཅིག་ཆགས་པ་ཡིན་ན་ཨ་ནི་ང་ཚོ་ག་འདྲས་བྱེད་ཀྱི་ཡིན་པས་དེ་གྲོས་བསྡུར་གནང་རེད། གྲོས་བསྡུར་གནང་ཙང་ང་ཚོའི་གྲོས་གཞི་མཐའ་མ་དེ་ལ་ག་རེ་ཟེར་དགོས་རེད། གྲོས་ཆོད་ཅིག་ག་རེ་བཞག་ཡོད་རེད་ཞུས་པ་ཡིན་ན་ང་ཚོ་གལ་སྲིད་རྒྱ་གར་ནང་ལ་ང་ཚོ་སློབ་གྲྭ་ཆ་ཚང་སྒོ་ཕྱེ་བ་ཡིན་པ་ཡིན་ན་ཡང་ཨ་ནི་ང་ཚོའི་བོད་པའི་གི་སློབ་སྡེ་ཁག་དེ་གའི་ནང་ལ་སྔ་འཕྲོས་ཨ་ནི་འཛིན་གྲྭ་10་པ་དང་12་ང་ཚོ་སྒོ་ཕྱེ་གི་ཡིན་ཟེར་བ་ཨ་ནི་ག་རེ་ཟེར་དགོས་རེད། ད་ཕྲུ་གུ་དེ་ཚོ་འཛིན་གྲྭ་10པ་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། འཛིན་གྲྭ་10པའི་རྗེས་ལ་ཅིག་སློབ་ཚན་རིག་ཚན་ག་རེ་ག་རེ་གདམ་གྱི་ཡིན་མིན་གྱི་དེ་གི་གདམ་ག་དེ་རྒྱབ་དགོས་དུས་ཙམ་ནས་འཛིན་གྲྭ་10པའི་གི་ཡིག་རྒྱུགས་གྲུབ་འབྲས་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། དེ་ནང་བཞིན་འཛིན་གྲྭ་12ཡིན་པ་ཡིན་ན་ཨ་ནི་འཛིན་གྲྭ་12ཐོན་པའི་རྗེས་ལ་ད་མཐོ་སློབ་འགྲོ་དགོས་རེད་བ། དེ་འདྲ་སོང་ཙང་ད་མཐོ་སློབ་ད་ཕྲུ་གུ་ཚོའི་སོ་སོའི་གི་ད་ཤེས་ཡོན་གྱི་ཁ་ཕྱོགས་མ་སོང་ན་ཅིག་འགྱུར་བ་ཆེན་པོ་ཅིག་དེ་ནས་འགྲོ་གི་ཡོད་པ་སོང་ཙང་ཨ་ནི་འཛིན་གྲྭ་12ཀྱི་ཡིག་རྒྱུགས་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཚོས་ད་ལྟ་འཛིན་གྲྭ་10པ་དང་12དེ་ཨ་ནི་ང་ཚོ་སྔོན་ལ་ད་ང་ཚོ་ཚོགས་ཀྱི་ཡིན། ཨ་ནི་དེ་ཡང་ཨ་ནི་ང་ཚོས་འདི་ལབ་པ་རེད། དེ་དུས་ནས་ང་ཚོས་འདི་ལབ་ཡོད་རེད། ག་ཅིག་གལ་སྲིད་ད་ཕྲུ་གུ་ཚོ་ང་ཚོ་སློབ་གྲྭ་སྒོ་ཕྱེ་བ་ཡིན་ནའི་ང་ཚོས་སློབ་གྲྭ་སྒོ་ཕྱེ་གི་ལབ་པ་ཡིན་ནའི་ར་ཡང་ཅིག་ཕ་མ་ཚོའི་ངོས་ནས་འདི་ལ་མོས་མཐུན་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད། ག་ཅིག་ཕྲུ་གུ་གི་འཕྲོད་བསྟེན་དང་ཐུག་གི་ཡོད་པ་སོང་ཙང་དེ་འདྲ་སོང་ཙང་དེ་འདྲའི་ཅིག་ཕ་མའི་གི་ཡང་ཅིག་འདོད་པ་ཡོད་མེད་དེ་འདྲའི་ཅིག་ཡོད་པའི་ཐོག་ནས་ང་ཚོས་ཀྱི་སློབ་གྲྭའི་གི་ཁོར་ཡུག་ནང་ལ་ད་ཅིག་ཕྲུ་གུ་གི་སེམས་དང་ད་ག་འཕྲོད་བསྟེན་དང་ཚང་མའི་གི་བདེ་འཇགས་ཡོད་པའི་ཐོག་ནས་ང་ཚོ་མཐུན་འགྱུར་སྦྱར་ཐུབ་པའི་གི་གནས་སྟངས་ཆགས་སོང་ན་ང་ཚོ་འཛིན་གྲྭ་ག་རེ་ཟེར་དགོས་རེད་འདུག་འཛིན་གྲྭ་11་12སྔོན་ལ་ཚོགས་ཀྱི་ཡིན་ཟེར་ལབ་ནས་འདི་ལབ་པ། ད་འདི་ནས་ཁ་སང་ད་ལྟ་ང་ཚོ་རྒྱ་གར་གཞུང་གི་ད་ལྟ་MHRDགི་ཨ་ནི་10པའི་གི་ལྔ་ཡིན་པ་ཡོད། འདི་ནང་ལ་ཁོང་ཚོས་ཀྱི་ལམ་སྟོན་ཡིག་ཆ་ཞིག་མར་སྤེལ་ཡོད་རེད། རྩ་འཛིན་ཞིག་སྤེལ་ཡོད་རེད། འདི་ནང་ལ་ཨ་ནི་ག་རེ་ཞུས་ཡོད་རེད། ཁོ་རང་ཚོ་ག་རེ་འདི་ནང་ད་དཔེ་འདི་འདུག་ག་རེ་དཔེ་ཞིབ་ཕྲ་འདུག་ག་འདྲ་བྱེད་དགོས་མིན་ཆ་ཚང་དཔེ་ཡག་པོ་འདུག་འདི་ཆ་ཚང་ཞིག་མར་ཀློག་པ་ཡིན་ན་ག་རེ་ཟེར་ཐུགས་ཕན་གསོས་ས་རེད་མི་ཚང་མ་ལ། ཨ་ནི་འདིའི་ནང་ལ་ཁོང་ཚོ་གཅིག་ག་རེ་ལབ་ཡོད་ཞུ་ན་འདི་རེད། ད་ལྟ་ང་ཚོའི་གི་འདི་དེ་ཨ་ནི་སྤྱི་ཡོངས་ནས་ར་རྒྱ་གར་གཞུང་གི་སྤྱི་ཡོངས་ཀྱི་ཨ་ནི་ལམ་སྟོན་ཡིན། སློབ་གྲྭ་སྒོ་ཕྱེ་ཕྱོགས་དང་འབྲེལ་བའི་ཐོག་ནས་ལམ་སྟོན་ཡིན། སློབ་གྲྭ་ག་འདྲས་སེ་མར་འཛིན་སྐྱོང་བྱེད་དགོས་རེད། ད་ལྟའི་གི་གནས་སྟངས་འདིའི་འོག་ལ་འོ་འདི་ཡིན། ཡིན་ན་ཡང་ད་ཅིག་མངའ་སྡེ་སོ་སོ་ནང་ཁ་ཆེ་ན་མངའ་སྡེ་མ་འདྲ་མ་འདྲ་ལ་དེ་གནས་སྟངས་མ་འདྲ་ཏོག་དབྱིབས་འདི་ནད་ཡམས་འདི་ག་རེ་ཟེར་གནས་སྟངས་འདི་མ་འདྲ་མ་འདྲ་ཆགས་བསྡད་འདུག་བ། དེ་འདྲ་སོང་ཙང་ཨ་ནི་མངའ་སྡེ་ནང་ལ་མངའ་སྡེ་སོ་སོ་སོ་གིས་ཧ་གོ་གི་རེད། སློབ་གྲྭ་སོ་སོ་སོ་གིས་ཧ་གོ་གི་རེད། སློབ་གྲྭའི་གི་འཛིན་སྐྱོང་སོ་སོ་སོ་གིས་ཧ་གོ་གི་རེད། དེ་འདྲ་སོང་ཙང་ཅིག་མངའ་སྡེ་ནང་ལ་ཡང་མངའ་སྡེ་སོ་སོ་གིས་ཡང་འདི་ནང་བཞིན་དེ་མཚུངས་ཀྱི་ཨ་ནི་ལམ་སྟོན་དེ་མར་རྩ་འཛིན་ལམ་སྟོན་དེ་འདྲས་མར་བཟོ་དགོས་རེད་ཟེར་ན་དེ་འདྲས་འདྲ་པོ་ཅིག་ལབ་ཡོད་རེད། འོ་འདི་ད་གང་ཅི་དེ་འདྲའི་ཅིག་གི་བརྒྱུད་རིམ་གྱི་འོག་ལ་ད་ལྟ་ཧི་མ་ཅལ་ནང་ལ་ང་ཚོ་ད་ད་ལྟའི་ང་རང་ཚོ་དེ་མངའ་སྡེ་ནང་ལ་སློབ་གྲྭ་དེ་ཚོ་ད་སྒོ་ཕྱེ་ད་བདུན་ཕྲག་གཅིག་བདུན་ཕྲག་གཉིས་པ་རེ་ཞིག་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་དེའི་གི་ད་ཅིག་གནས་སྟངས་དང་ཨ་ནི་ང་ཚོ་ཁ་སང་སྔོན་མ་ང་ཚོའི་གི་ཐག་གཅོད་དེ་གཞི་བཟུང་བྱས་ནས་ད་ད་ལྟ་ཨ་ནི་སློབ་སྡེ་ཁག་ནས་ཨ་ནི་འདུག་སེ་ཐག་གཅོད་གནང་ཡ་དང་གསལ་བསྒྲགས་སྤེལ་ཡ་དེ་དེ་རེད། ད་སྤྱིར་བཏང་ད་ག་རེ་ཟེར་དགོས་རེད། སློབ་གྲྭ་ཚུགས་མ་ཚུགས་ལབ་ཡ་དེ་སློབ་སྡེ་ཁག་ཚོ་ལ་དེ་ཐག་གཅོད་བྱེད་ཡ་དེ་དཔེ་སྐུ་ངལ་ཡོད་རེད། དཔེ་དཀའ་ལས་ཁག་པོ་རེད་བ། དེ་དེ་འདྲ་སོང་ཙང་ཡང་ཅིག་ཐག་གཅོད་ག་རེ་ཟེར་དགོས་རེད། ཐག་གཅོད་གནང་ཡ་དེ་ལ་སོ་སོའི་གི་གནས་སྟངས་དེ་ཆ་ཚང་ཅིག་རྒྱུས་ལོན་དགོས་ཡ་དང་སོ་སོའི་གི་སློབ་སྡེ་སོ་སོའི་ངོས་ནས་སློབ་གྲྭ་སོ་སོའི་ངོས་ནས་ར་ཨ་ནི་དེའི་མཐུན་འགྱུར་གྱི་སློབ་ཕྲུག་ཚོ་ལ་དེ་གི་མཐུན་འགྱུར་ར་ཅིག་ཕྲུ་གུའི་གི་བདེ་འཇགས་ར་ཅིག་སློབ་སྦྱོང་དེ་མུ་མཐུད་ནས་སྤྲད་ཐུབ་ཡ་དེ་གི་ཆ་ཚང་ཅིག་འཐུས་ཚང་ཅིག་གནང་ཐུབ་ཀྱི་ཡོད་པའི་གི་འོག་ནས་ཨ་ནི་ད་ལྟ་གསལ་བསྒྲགས་དེ་སྤེལ་བ་ཅིག་རེད་བསམ་གྱི་འདུག་ལགས། ལགས་སོ། ད་ད་ལྟ་ཁ་སང་བོད་ཁྱིམ་གྱི་ད་ལྟ་གསལ་བསྒྲགས་དེ་ནང་ལོགས་ལ་ཡ། ད་ལྟ་སྦེལ་ཀོབ་པའི་བོད་ཁྱིམ་ཕུད་པའི་ནི་ཨ་ནི་ཅིག་བོད་ཁྱིམ་གཞན་པ་ཚོ་གི་འཛིན་གྲྭ་10པ་12འདུག་སེ་འགོ་ཚུགས་གསུངས་འདུག་ཡང་སྦེལ་ཀོབ་པའི་འདི་ཡང་འདི་ཅིག་ཁོ་འདི་ནང་མ་བརྩི་དགོས་ཡ་ཁོ་རྒྱུ་མཚན་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ད་འདི་འདི་ཡིན་གྱི་རེད་བསམ་གྱི་འདུག་ད་ལྟ་ང་ཚོའི་རྒྱ་གར་ནང་ལ་ཏོག་དབྱིབས་གཉན་རིམས་འདི་གི་ཁྱབ་གདལ་འགྲོ་ཡ་འདི་ནང་ལ་མང་ང་དེ་རྒྱ་གར་གྱི་ལྷོ་ཕྱོགས་མངའ་སྡེ་ནང་རེད་འདུག་བ། ལྷོ་ཕྱོགས་ཀྱི་མངའ་སྡེ་ཕྱོགས་ནས་ཡིན་པ་སོང་ཙང་ད་འདི་འདྲའི་གི་རྒྱུ་མཚན་ཅིག་ཡིན་པའི་ཐོག་ནས་རེད་བ་ཅིག་གི་ནང་རེད་བསམ་གྱི་འདུག་ཨ་ནི་གཉིས་པ་དེ་ལ་ད་ང་ཚོ་མ་གི་བོད་པའི་གཞིས་ཆགས་ཆེན་པོ་ཅིག་ཡོད་རེད་བ། གཞིས་ཆགས་ཆེན་པོ་ཅིག་ཡོད་རེད། དེ་ནས་ད་ལྟ་ད་ག་རེ་ཟེར་དགོས་རེད། གཙོ་བོ་ད་མ་གི་གི་བོད་ཁྱིམ་ནས་ཏན་ཏན་མ་གི་ལ་སློབ་སྤྱི་དང་མ་གི་གི་ད་ཅིག་གི་འབྲེལ་ཡོད་ཀྱི་ལས་བྱེད་དང་ཚང་མ་ལ་འབྲེལ་བ་གནང་ཡོད་དུས་ཙ་ནས་མ་གི་ཁོ་རང་ཚོ་གི་གནས་སྟངས་དེ་ཅིག་ག་རེ་ཟེར་དགོས་རེད། རྒྱུས་ལོན་ཡག་པོ་ཅིག་ཡོད་པའི་ཐོག་ནས་ར་ཨ་ནི་ང་ཚོ་ཚོགས་ཐུབ་ཀྱི་འདུག་ཚོགས་ཀྱི་མི་འདུག་དེ་མ་ནི་ག་རེ་ཟེར་དགོས་རེད། ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། དེ་ད་བཀའ་མོལ་དེ་ནང་ལ་ཏན་ཏན་དགོས་ཀྱི་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ཅིག་དེ་འདྲའི་གི་ཐོག་ནས་གནས་སྟངས་ཀྱི་ཐོག་ནས་མེད་ན་བསམ་གྱི་འདུག་ད་ང་ཚོ་སམ་བྷོ་ཊ་འདྲ་བོ་ཆ་བཞག་པ་ཡིན་ན་ཡང་ང་ཚོ་དེ་ཅིག་བྱང་ཕྱོགས་ལ་དང་ཡོད་པའི་གི་སློབ་ཕྲུག་དང་བྱེད་ཐུབ་པ་ཡིན་ནའི་ད་ང་ཚོ་མ་གི་མོན་གྷོ་ལ་ཅིག་ཡོད་རེད་བ། དེ་ཚོ་བྱས་དེ་ཚོ་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་ཡང་དེ་གའི་དོན་དུ་མུ་མཐུད་ནས་ག་རེ་ཟེར་དགོས་རེད། དྲ་ཐོག་སློབ་ཚན་དེ་མུ་མཐུད་ནས་ཁྲིད་གནང་ཡ་དང་མེད་དེ་འདྲའི་གི་གནས་སྟངས་ཆགས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ཨ་ནི་ད་ད་ལྟ་ཅིག་གི་ད་རིང་མིན་ད་ཕྱི་ཟླ་11གི་འགོ་སྟོད་འདུག་བྱས་ད་འགོ་བཙུགས་གནང་གི་ཡིན་གསུང་གི་ཡོད་ར་ཁོང་། དེ་ཡིན་དུས་ད་ཅིག་སློབ་གྲྭ་ཁག་ནང་ལོགས་ལ་ཡ་ད་ཅིག་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་སྔོན་འགོག་དང་འབྲེལ་བའི་གི་ལས་དོན་འདི་ད་ཅིག་གྲ་སྒྲིག་མ་སོང་ན་ག་འདྲས་གནང་དགོས་རེད། འདི་ཐོག་ལ་ཡང་ཤེས་རིག་ལས་ཁུངས་ངོས་ནས་ལམ་སྟོན་མ་སོང་ན་ཡང་ག་འདྲས་འགྲོ་བཞིན་གནང་འདུག་ཡོད་ར་ཁོང་། ད་སློབ་གྲྭའི་གི་ཁོར་ཡུག་ནང་ལ་འཛིན་ཁང་གྲ་སྒྲིག་གནང་དགོས་ཡ། དགེ་རྒན་གྲ་སྒྲིག་གནང་དགོས་ཡ་དེ་སློབ་གྲྭ་སོ་སོ་གནང་གི་རེད་བ། ཨ་ནི་སྤྱི་ཡོངས་ཀྱི་ལམ་སྟོན་འདི་ད་སྔོན་མ་ནས་དཔེར་ན་ང་ཚོ་ང་རང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་ག་རེ་ཟེར་དགོས་རེད། ལམ་སྟོན་རབ་དང་རིམ་པ་ཕེབས་ཡོད་རེད། དེ་གས་ཅིག་གཟིགས་དེ་གས་ཅིག་ག་རེ་ཟེར་དགོས་རེད། འདི་དང་གཅིག་མཚུངས་ཅིག་གནང་དགོས་ཀྱི་རེད། དེ་ད་འདི་ལས་ག་རེ་ཟེར་དགོས་རེད། ཅིག་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ད་རྒྱ་གར་དབུས་གཞུང་གི་ད་MHRDགི་ད་guidelines, Standard Operating Procedures གི་guideline ཅིག་སྤེལ་ཡོད་རེད། འདི་དཔེ་ད་ཞིབ་ཕྲ་ཁོ་ ལ་ཡོད། དེ་ན་ག་འདྲས་བྱེད་དགོས་ཡོད་མེད་རེད་བ། འཛིན་ཁང་ནང་ལ་སློབ་གྲྭའི་ཁོར་ཡུག་ག་འདྲས་ཡོད། འཛིན་གྲྭ་སློབ་ཁྲིད་ག་འདྲས་བྱེད་དགོས་ཡོད་མེད། ཕྲུ་གུ་ཕར་ཚུར་འབྲེལ་བ་ག་འདྲས་བྱེད། ད་གང་ཅི་ཆ་ཚང་ཅིག་འདི་ན་གསལ་པོ་ཡོད་རེད། དེ་འདྲ་སོང་ཙང་འདི་གས་ཅིག་མར་གཟིགས་པའི་ཐོག་ནས་འདི་ང་ཚོ་གཟིགས་ཡས་དགོས་ཀྱི་རེད་བ། དེ་འདྲ་སོང་ཙང་དེ་འདྲས་ཅིག་གཟིགས་པའི་ཐོག་ནས་སློབ་གྲྭ་ཁག་ནང་ལ་ད་ཅིག་གི་ཨ་ལ་ངེད་ལ་དང་པོ་འཛིན་ཁང་གཙང་བཟོ་ཐོག་ནས་ར་འདི་གལ་ཆེན་པོ་རེད་བ། དེ་འདྲས་ཀྱི་ཐོག་ནས་ར་ཅིག་གི་གྲ་སྒྲིག་གནང་ཡ་དང་། ཨ་ནི་ཅིག་གི་འཛིན་གྲྭའི་ནང་ལ་ད་ཅིག་གཏན་འཇགས་སློབ་གྲྭ་ཡིན་པ་ཡིན་ན་ཡང་ཉལ་ཁང་རེད་བ། དེ་འདྲའི་ད་ཅིག་ཉལ་ཁང་ནང་ལ་ཡིན་པ་ཡིན་ནའི་ད་ད་ལྟ་ང་ཚོའི་ག་རེ་ཟེར་དགོས་རེད། ནད་ཡམས་འདི་ཁྱབ་གདལ་མ་འགྲོ་ཡས་ཀྱི་ད་ཅིག་གི་ཐབས་ལམ་མང་པོ་ཅིག་ཡོད་རེད་བ། དེའི་ནང་ནས་ད་ཐབས་ལམ་དང་པོ་འདི་ད་ཅིག་ང་ཚོ་ཕར་ཚུར་རྒྱང་ཐག་བཞག་དགོས་ཡས་གལ་ཆེན་པོ་རེད། འདི་ཨ་ལ་ངས་ད་ག་རང་བརྩི་སྲུང་ཡོད་པའི་ཐོག་ནས་ད་ག་རང་བསམ་བློ་བཏང་པ་ཡིན་པ་ཡིན་ནའི་ཉལ་ཁང་ནང་ལ་ཕྲུ་གུ་ག་འདྲ་བཞག་གི་ཡིན་པས། འཛིན་ཁང་ནང་ལ་ཕྲུ་གུ་ག་འདྲ་བཞག་གི་ཡིན་པས། ར་ཕྲུ་གུ་ཞལ་ལག་མཆོད་པའི་སྐབས་སུ་ག་འདྲ་བཞག་གི་ཡིན་པས། སློབ་གྲྭ་ནང་ཡར་མར་ཡོང་བའི་སྐབས་སུ་ག་འདྲ་བྱེད་ཀྱི་འདི་གས་ཚང་མ་ད་དེ་ཚོ་ཚང་མས་ར་ད་ལྟ་ཅིག་གི་ཕར་ཚུར་བར་ཐག་བཞག་དགོས་ཡ་ར། ཁ་རས་གོན་དགོས་ཡ། ག་རེ་ཟེར་དགོས་རེད། ལག་པ་གཙང་མ་གཙང་སྦྲ་བྱེད་དགོས་ཡ། འཛིན་ཁང་གཙང་སྦྲ་ད་དེ་ཚོ་ད་ག་རེ་ཟེར་དགོས་རེད། དེའི་གི་ད་ལམ་སྟོན་དེ་ད་ཁ་སང་སྔོན་མ་ནས་ཡོད་པ་ར། ད་དེ་གས་ཚགས་ཚུད་ཅིག་གནང་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ད་དེ་འདྲའི་ཅིག་གི་གྲ་སྒྲིག་གི་འོག་ནས་ག་རེ་ཟེར་དགོས་རེད། ཨ་ནི་འཛིན་ཁང་གྲ་སྒྲིག་བྱེད་ཡ་དང་ཅིག་ད་ག་རེ་ཟེར་དགོས་རེད། ཝོག་ཤོབ་གནང་ཡ་དེ་གནང་གི་ཡོད་རེད་བསམ་གི་འདུག་ལགས། ལགས་སོ། ད་ལྟ་ཅིག་ད་ལྟ་བོད་ཕྲུག་ཁྱིམ་སྡེ་ད་ལྟ་སམ་བྷོ་ཊ་གི་ཁྱབ་ཁོངས་འཛིན་རིམ་10པ་དང་12ཡོད་ར། དེའི་ནང་ལོགས་ལ་ཡང་མ་ཚུད་པ་ད་ལྟ་ཅིག་ཡང་སློབ་གྲྭ་གཞན་པ་ཁག་ཅིག་ཡོད་ར། དེ་ཚོའི་གནས་སྟངས་དེ་དགོངས་ག་འདྲ་འདྲ་བོ་ཆགས་འདུག་ན། ད་དཔེར་ན་ཆ་བཞག་ན་ད་ལྟ་སྦེལ་ཁ་ས་མ་སུ་རི་བོད་ཕྲུག་ཁྱིམ་སྡེ་ཡོད་རེད། ད་དེ་ཚོའི་གནས་སྟངས་དེ་ད་ལྟ། སྤྱིར་བཏང་མ་སུ་རི་འདྲ་བོ་ཅིག་མ་ད་ཁོ་རང་ཚོ་གི་མངའ་སྡེ་ད་ཨུ་ཏ་ར་ཁཱན་རེད་བ། ཨུ་ཏ་ར་ཁཱན་གྱི་མངའ་སྡེའི་ནང་ལ་ཁོང་ཚོའི་གི་ངས་གསར་འགྱུར་ཅིག་ནང་ལ་འདི་མཐོང་སོང་། ཁོང་ཚོ་སྤྱི་ཟླ་11གི་ཚེས་1ནས་སློབ་གྲྭ་སྒོ་ཕྱེ་གི་ཡིན། འདི་ཡང་འཛིན་གྲྭ་10པ 12གཅིག་པོ་ཕྱེ་གི་ཡིན་ཟེར་འདི་འདྲའི་ངས་གསར་འགྱུར་ཅིག་ངས་མཐོང་སོང་། འདི་རེད། འདི་ནས་ང་ཚོ་ཕར་ད་མ་སུ་རི་བོད་ཁྱིམ་དང་ང་ཚོ་ཕར་འབྲེལ་བ་ཞུས་པའི་སྐབས་སུ་ལ་ནི་ཁོ་རང་ཚོ་ཡིན་པ་ཕ་གིའི་འདི་ག་རེ་ཟེར་དགོས་རེད། གཏན་འཇགས་སློབ་གྲྭ་རེད་བ། ཉལ་ཁང་འདི་གའི་ཆ་ཚང་ཡོད་པ་སོང་ཙང་འདི་ནང་བཞིན་གྱི་གཏན་འཇགས་སློབ་གྲྭ་མང་པོ་ཞིག་ཕ་ནས་ཕར་ཡོད་རེད་བ། ཕ་གིའི་དཔེ་མང་པོ་འདུག་བ། སྒེར་གྱི་སློབ་གྲྭ་དེ་འདྲ་མང་པོ་ཞིག་ཡོད་དུས་ཙང་ནས་ཨ་ནི་འདི་གའི་མཉམ་དུ་ལས་གྲོས་བསྡུར་བྱེད་ཅིག་བྱས་ག་འདྲ་བྱེད་ཀྱི་འདུག་ར། ཅིག་གནང་སྟངས་ག་འདྲ་གནང་གི་འདུག་དེ་འདྲའི་གི་ག་རེ་ཟེར་དགོས་རེད། ད་ཉམས་མྱོང་དང་འདི་གའི་ཚང་མ་ཕར་ཚུར་བཀའ་མོལ་གནང་གི་གནང་གི་བྱས་ཕྱིན་གྲོས་བསྡུར་གྱི་ཐོག་ལ་ཨ་ནི་ཁོང་ཚོ་འདུག་སེ་མ་ད་འཛིན་གྲྭ་ཚོགས་ཡ་ག་ཅིག་འདུག་བང་སྒྲིག་གི་ཡོད་གསུང་གི་འདུག་ད་བྱེད་པ་ཡིན་ན་ད་སྔ་ཤོས་ཡིན་ནའི་ད་ཕྱི་ཟླ་11ནང་ལ་མ་གཞི་གནང་ཐུབ་མ་རེད། ལགས་སོ། ད་ད་ལྟ་ཅིག་འཛིན་རིམ་10པ་དང་12མིན་པ་ད་གཞན་པ་ཅིག་ཡོད་ར། དགོངས་ད་གཞན་པ་གི་སློབ་ཕྲུག་ཚོ་གི་ད་ད་ལྟའི་གི་ཆ་ལ་ཡ་ད་ཅིག་སྒོ་ཕྱེ་ཐུབ་མ་ཐུབ་ཀྱི་གནས་སྟངས་དེ་ཚོད་དཔག་འདྲ་བོ་ག་འདྲ་འདྲ་བོ་ཞིག་གནང་གི་ཡོད་ན་དགོངས། ཁ་སང་ཉི་མ་ང་ཚོ་དྲུག་པའི་4ལ་ང་ཚོ་ཚོགས་འདུ་དྲ་ཐོག་ཚོགས་འདུ་ཚོགས་པ་ཡིན་ཟེར་ཅིག་ཞུས་ཡིན་པ། དེའི་སྐབས་ལ་ང་ཚོ་བཀའ་མོལ་ཅིག་ག་རེ་བྱུང་བ་རེད་ཟེར་ལབ་ན་ཨ་ནི་འདི་ཞུས་ཡིན། ང་ཚོ་གལ་སྲིད་སློབ་གྲྭ་སྒོ་ཕྱེ་གི་དུས་ཚོད་དུ་ཤར་དུས་ཟེར་བ་ང་ཚོ་འཛིན་གྲྭ་10པ་དང་12དེ་ཨ་ལི་སྔོན་ལ་ཚོགས་ཡས་བྱས་དང་པོ་ཨང་ཀི་དང་པོ་དེ་དེ་ཡིན་ཟེར་ལབ་ཡོད་རེད། འོ་འདི་ཚོགས་ཀྱི་ཡིན། ཨ་ནི་དེའི་གི་ད་ཉམས་མྱོང་ལ་གཞི་བཞག་བྱས་ནས་ར། དེའི་གི་ད་བརྒྱུད་རིམ་ཚོགས་པའི་བརྒྱུད་རིམ་ནང་ལ་ད་ག་འདྲ་ཆགས་ཀྱི་འདུག་རེད་བ། ད་འདི་ནང་ལ་ང་ཚོ་སློབ་ཕྲུག་གཅིག་པུ་མ་རེད། དགེ་རྒན་ཡོད་རེད། དགེ་རྒན་མ་རེད། དགེ་རྒན་མཉམ་དུ་ལ་ཕ་གིའི་ཕྱག་རོགས་གནང་མཁན་སློབ་གྲྭའི་ནང་ལ་ཁྱིམ་ཚང་དང་ཨ་མ་ལགས་ད་མང་པོ་ཞིག་ཡོད་ར། དེ་གའི་ཚང་མའི་གི་བདེ་འཇགས་དང་འབྲེལ་བ་ཆགས་ཀྱི་ཡོད་པ་སོང་ཙང་ར། རྒྱ་ཆེ་ས་ནས་ད་སློབ་གྲྭ་དེ་ཡོད་ས་གི་ཁོར་ཡུག་དང་ཆ་ཚང་དང་གི་ད་ཅིག་སེམས་ཁམས་ར་ཅིག་གི་འཕྲོད་བསྟེན་ད་ག་ཅིག་ཚང་མ་དང་འབྲེལ་བ་ཆགས་ཀྱི་ཡོད་པ་སོང་ཙང་ར། ང་ཚོ་འདི་གའི་ད་འཛིན་གྲྭ་10པ་དང་12ཚོགས་ར་བ། འདིའི་གི་ཉམས་མྱོང་ལ་གཞི་བཞག་པའི་ཐོག་ནས་ཨ་ནི་ང་ཚོ་ག་འདྲས་བྱེད་ན་ཡག་ས་རེད་པས་ར་བ། ད་འདི་ག་ལ་གང་འཚམ་ད་ཚགས་ཚུད་པོ་ཡག་པོ་འགྲོ་གི་འདུག་ཡོད་པ་དང་མེད་དེ་འདྲས་ཀྱི་རྣམ་པ་ཅིག་བྱུང་པ་ཡིན་ན་ང་ཚོ་ཨ་ནི་འཛིན་གྲྭ་ད་དགུ་པ་དང་11ཚོགས་ཡ་འདུག་བྱས་ད་གང་ཅི་ང་ཚོ་རྒན་པ་ནས་མར་འདུག་བང་བསྒྲིགས་ནས་ཚོགས་ཡ་ད་ང་ཚོའི་གི་བོད་པའི་སློབ་གྲྭ་ཁག་ནང་གི་འཛིན་གྲྭ་ཚོགས་ཡ་གི་དམིགས་ཡུལ་ཚོགས་སྟངས་དེ་མང་དེ་འདྲ་བོ་ཅིག་ད་ལྟ་ང་ཚོ་བང་སྒྲིག་ཡ་དེ་འདྲ་བོ་ཅིག་བསྒྲིགས་ཡོད་རེད། ཨ་ནི་འདི་མ་ཟད་ད་ལྟ་ང་ཚོ་བཀའ་མོལ་གཅིག་ག་རེ་བྱུང་ཡོད་རེད་ཞུས་པ་ཡིན་ན། ང་ཚོ་ད་ང་ཚོ་བོད་པའི་སློབ་ཕྲུག་དེ་ཚོ་ད་ཁ་ཤས་དཔེར་ན་ལྷོ་ཕྱོགས་ལ་ཡོད་མཁན་སློབ་ཕྲུག་དེ་ནི་ཡང་བྱང་ཕྱོགས་ལ་ཡོད་མཁན་དེ་ཡོད་རེད་བ། སློབ་གྲྭ་ས་གནས་འདྲ་མི་འདྲ་ང་ཚོ་སྡེ་བ་གི་ཕྲུ་གུ་མ་ནི་མ་ལྷོ་ཕྱོགས་ལ་ཡོད་མཁན་དེ་འདྲ་ཡོད་སོང་ཙང་། སམ་བྷོ་ཊ་གི་ཕྲུ་གུ་མ་གི་ནང་ག་རེ་ཟེར་དགོས་རེད། མ་གི་ཡིན་པ་ཅིག་ལ་ཡང་སློབ་གྲྭ་སྡེ་བ་ད་གང་ཅི་འདྲ་མི་འདྲ་ཡོད་དུས། ཨ་ནི་ང་ཚོ་དེའི་སྐབས་སུ་ལ་གཅིག་ག་རེ་བཀའ་མོལ་བྱུང་སོང་ཞུས་པ་ཡིན་ན། ད་གལ་སྲིད་ང་ཚོ་སློབ་གྲྭ་ད་ག་ལེ་ག་ལེ་སྒོ་ཕྱེ་འདྲ་བོ་ཆགས་པ་ཡིན་ན། ཨ་ནི་ང་ཚོ་ཉིན་སློབ་རིགས་དང་དེ་ཚོ་རིགས་ད་ང་ཚོ་སམ་བྷོ་ཊ་འདྲ་བོ་མང་ཆེ་ཉིན་སློབ་རེད་བ། སྒོ་ཕྱེ་གནས་སྟངས་ཆགས་པ་ཡིན་ན། གལ་སྲིད་བོད་ཁྱིམ་གྱི་སློབ་ཕྲུག་ཞིག་ད་མོན་གྷོ་ལ་ཡོད་པ་ཡིན་ན། རེད་བ། མ་གི་ལ་འཛིན་གྲྭ་དགུ་པ་དང་11འདྲ་བོ་མེད་ཚོགས་པ་ཡིན་ན། ཁོང་ཚོ་ཡར་ས་ཡར་ཚོགས་ཁ་ཡོང་མ་དགོས་པ་བྱས། མ་གི་ལ་ད་ས་གནས་ག་པར་ཡོད་པ་ཡིན་ན། ང་ཚོས་ས་གནས་ཕྲུ་གུ་དེ་ཚོ་ད་ལྟ་ས་གནས་ག་པར་ཡོད་པ་ཡིན་ན། ས་གནས་ད་ག་རང་ནང་ལ་ང་རང་ཚོའི་བོད་པའི་གི་སློབ་གྲྭ་གཅིག་ནང་ལ་ང་ཚོའི་ཕར་བཅུག་བྱས་འགྲོ་ཐུབ་ཡག་མེད་དེ་འདྲའི་ཅིག་ང་ཚོས་ཁ་སང་ཉི་མ་བཀའ་མོལ་གཅིག་དེ་འདྲ་ཞིག་བྱུང་ཡོད་རེད་ལགས། དེ་འདྲ་སོང་ཙང་ད་ང་ཚོས་འགྲོ་ཡས་དེ་ང་ཚོ་ད་ཕྲུ་གུ་རྒན་པ་ནས་མར་འདུག་བྱས་ནས་འགྲོ་ཡས་ཅིག་རེད་ལགས། ལགས་སོ། ད་ད་ལྟ་ ཅིག་ད་རིང་གི་ད་ལྟ་བོད་ཁྱིམ་གྱི་གསལ་བསྒྲགས་འདི་ནང་ལོགས་ལ་ཡ་ད་10པ་12ཀྱི་ད་ལྟ་འདུག་སེ་འགོ་བཙུགས་ཡས་འདི་ནང་ལོགས་ལ་ཡ་ད་སྤུ་གུ་ཚོ་དཔེར་ན་ཆ་བཞག་ན་ཕ་མས་ཀྱི་མོས་མཐུན་ཡོད་པའི་ཐོག་ནས་འདུག་སེ་དགོས་ཡས་ཀྱི་ད་འདི་གསལ་བསྒྲགས་འདུག་སེ་སྤེལ་གནང་འདུག་ད་ཅིག་ཕ་མ་ཡིན་ན་ཏན་ཏན་སུ་ད་སྤུ་གུ་ཕར་ཚུར་འགྲོ་ཡས་ལ་ད་ལྟའི་དུས་ཚོད་ད་སོ་སོ་སེམས་ཁྲལ་ཡོང་གི་རེད་གོ། དེ་ཡིན་དུས་འདིའི་ཐོག་ལ་ཡ་ད་སྐུ་ངོ་ད་ད་ལྟ་སྤུ་གུ་ཡོང་མཁན་སློབ་གྲྭ་ཡོང་མཁན་དང་ད་ག་ནང་བཞིན་ཕ་མ་ལ་ཡ་ད་ཅིག་ད་ལྟ་འདི་དང་འབྲེལ་བའི་ཐོག་ནས་སྐུ་ངོ་ལམ་སྟོན་རེ་གང་གནང་ཡ་ཡོད་ན་གསལ་བཤད་འདྲ་གནང་ཡ་ཡོད་ན་མཐའ་མ་དེ་ལ་སྐུ་ངོ། གཅིག་འདི་རེད། ད་ལྟ་རྒྱ་གར་དབུས་གཞུང་གིས་ད་ལྟ་ཁ་སང་ངས་ལམ་སྟོན་ཅིག་རྩ་འཛིན་ལམ་སྟོན་ཞིག་སྤེལ་ཡོད་རེད་ཞུས་ཡིན་པ། དེའི་ནང་ལ་ད་ག་རང་ལབ་ཡོད་རེད། འཛིན་གྲྭ་ཚོགས་སློབ་གྲྭ་བསྐྱར་དུ་ཚོགས་པའི་སྐབས་ལ་ཨ་ནི་སྤུ་གུ་དེ་ཚོ་སློབ་གྲྭ་ལ་མ་བཏང་བའི་གོང་ལ་ཕ་མའི་རྩ་ནས་ཕ་མས་ཀྱི་མོས་མཐུན་ཡོད་པ་དེ་ངེས་པར་དུ་དགོས་ཡོད་ལབ་འདི་ནང་ལ་ལབ་ཡོད། ད་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ང་ཚོས་དེ་ལ་ད་མ་རྩ་འཛིན་ལམ་སྟོན་ག་འདྲ་བཟོས་པ་དེ་ག་ཚང་མ་ང་ཚོའི་ཕ་གིའི་གཞུང་གི་དེ་དང་རྒྱ་གར་གཞུང་ར་མངའ་སྡེ་གཞུང་དང་མཐུན་པ་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་འདི་ལབ་ཡོད་རེད། དེ་འདྲ་སོང་ཙང་འོ་དེ་གཅིག་རེད། འདི་གཅིག་གནད་འགག་ག་པར་ཐུག་གི་ཡོད་རེད་ཞུས་པ་ཡིན་ན་ད་ལྟའི་གི་ཛ་དྲག་གི་གནས་སྟངས་འདི་ལ་བརྟེན་བྱས་ནས་རེད་བ། ཨ་ནི་གཅིག་གི་སློབ་གྲྭའི་ནང་ལ་ང་ཚོས་ག་རེ་ཟེར་དགོས་རེད། སྲུང་སྐྱོབ་ད་ག་ཚོད་མང་བ་ག་ཚོད་བྱེད་པ་ཡིན་ནའི་ར་སོ་སོ་གཅིག་པོ་སྲུང་སྐྱོབ་ཡིན་ན་ང་རང་ཡག་པོ་བྱེད་ལབ་ཡ་ཡོད་རེད་བ། ཡིན་ནའི་ད་དེ་མི་གཅིག་གཉིས་གསུམ་བཞི་མང་པོ་ཆགས་དུས་རེད་བ། ང་ཚོ་མཚམས་མཚམས་ལྷོད་ཡངས་ཤོར་འགྲོ་གི་ད་ལྷོད་ཡངས་ཤོར་དེ་འདྲའི་གི་འོག་ལ་ཨ་ནི་གཅིག་གལ་སྲིད་ཡང་ན་ཚ་ག་རེ་ཟེར་དགོས་རེད། སློབ་གྲྭའི་ངོས་ནས་ག་ཚོད་ཀྱི་ད་སྲུང་སྐྱོབ་ད་ཅིག་འཐུས་ཚང་ཅིག་གནང་ཡོད་པ་ཡིན་ནའི་དེ་མི་སྒེར་ལ་ཐུག་གི་རེད་བ། མི་སྒེར་ལ་ཐུག་དུས་ཨ་ནི་སྤུ་གུ་སྒེར་གཅིག་གིས་ར་ཅིག་ཡང་ཅིག་ལྷོད་ཡངས་ད་དེ་འདྲའི་ཤོར་བའི་ཐོག་ནས་ཡང་ང་ཚོ་ནད་ཕོག་པ་དང་དེ་འདྲ་བྱུང་པ་ཡིན་ན་ཨ་ནི་དེ་སློབ་གྲྭས་འགན་བཟོད་ཀྱི་མ་རེད་བ། དེ་འདྲ་སོང་ཙང་ད་ལྟའི་སློབ་གྲྭ་ཚོའི་སློབ་གྲྭ་ཚོགས་ཡས་ཀྱི་འཛིན་གྲྭ་10པ་12ཚོགས་ཀྱི་ཡིན་ཟེར་འདུག་གསལ་བསྒྲགས་སྤེལ་བ་དེ་ཕྱོགས་གཅིག་ནས་དངོས་གནས་དཔེ་ཡག་པོ་རེད་བསམ་གི་འདུག་དེ་གམ་གྱི་ག་རེ་ཟེར་དགོས་རེད། སོ་སོའི་གི་ཅིག་གདེང་ཚོད་དང་དེ་གམ་བྱེད་ཐུབ་ཀྱི་ཡོད་པའི་གི་ར་སློབ་གྲྭ་དེ་ལ་ཡོད་པའི་གི་དེ་འདྲའི་ཅིག་འོག་ལ་ཆེ་དགོས་ར། འོ་དེ་འདྲ་སོང་ཙང་ཅིག་གི་ད་ཡིན་ན་ཡང་སློབ་ཕྲུག་དེ་སྤུ་གུ་དེ་སོ་སོའི་སྤུ་གུ་མེད་དུས་ར་དེ་ལ་འགན་ཅིག་ཡོད་ར་བ། འགན་ཡོད་དུས་ཨ་ནི་ཕ་མ་ཚོའི་ངོས་ནས་ཡང་ཅིག་ག་རེ་ཟེར་དགོས་རེད། འདི་ལ་མོས་མཐུན་ཅིག་མེད་པ་ཡིན་ན་ཡང་གཞུག་གུ་ལ་དཀའ་ངལ་འདྲ་བོ་བྱུང་པ་ཡིན་ན་ད་མི་གཟིགས་རྟོག་གནང་ཡ་ད་ཆ་ཚང་གནང་གི་རེད་བ། འཐུས་ཚང་ཅིག་གནང་གི་རེད་དེ། ཡིན་ན་ཡང་ཡང་ཅིག་དེའི་རིགས་དེ་གས་ག་རེ་ཟེར་དགོས་རེད། ཕ་མ་ཚོ་ལ་ང་ཚོ་སྤྱིར་བཏང་ག་དུས་ཡིན་ན་ད་ང་ཚོ་སྤུ་གུ་གི་ཤེས་ཡོན་གྱི་འགན་དེ་སློབ་གྲྭ་གཅིག་པུ་མ་རེད། ཕ་མ་ལ་ཡོད་རེད་ལབ་ཀྱི་ཡོད་རེད་བ། དེ་ནང་བཞིན་ཨ་ནི་ཕ་མ་ཚོ་ལ་དེ་འགན་ཅིག་ཏོག་ཡོད་པའི་དབང་དུ་བྱས་འདུག་གནང་ཡ་དེ་རེད། འདི་ནང་ལ་ངས་ཕ་མ་ང་རེད་ད་ངས་ང་རང་འདུག་བསམ་བློ་བཏང་པ་ཡིན་ན་ཕ་མ་ཚོའི་ངོས་ནས་ཡིན་པ་ཡིན་ནའི་ར། ད་ལྟ་འཛིན་ཁང་འཛིན་གྲྭ་སློབ་གྲྭ་ལ་ཚུར་ལོག་བྱས་ནས་འཛིན་ཁང་ནང་ལ་འཛིན་གྲྭ་ཚོགས་བྱས་ནས་རྒན་ལགས་ཀྱིས་ར་འཛིན་གྲྭ་ནང་ལ་རྒན་ལགས་ཡོད་པའི་ཐོག་ནས་དངོས་སུ་ཡོད་པའི་ཐོག་ནས་དངོས་སུ་འཛིན་གྲྭ་ཚོགས་ཡས་ཀྱི་གོ་སྐབས་དེ་ཡང་གོ་སྐབས་ག་རེ་ཟེར་དགོས་རེད། རྩ་ཆེན་པོ་རེད་བསམ་གྱི་འདུག་རེད་བ། དམིགས་བསལ་དུ་ད་ལྟ་ང་ཚོ་ས་ཆ་གཅིག་ཁུག་ཀྱོག་དང་ད་ཐག་རིང་པོ་དང་དྲ་རྒྱ་གི་མཐུན་རྐྱེན་ཡག་པོ་མེད་པ་དང་དེ་འདྲའི་གི་ཕ་མའི་གི་ཅིག་ཁྱིམ་ཚང་གི་དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ནས་ར་ཅིག་སྤུ་གུ་ཚོ་ལ་མཐུན་རྐྱེན་ཡག་པོ་སྦྱར་མ་ཐུབ་པ། ཕ་མའི་ངོས་ནས་ཨ་ནི་ཕྲུ་གུ་ཚོ་གི་དྲ་ཐོག་གི་སློབ་ཁྲིད་ཀྱི་ཐོག་ལ་ཅིག་ག་རེ་ཟེར་དགོས་རེད། རམ་འདེགས་གནང་མ་གནས་སྟངས་འདྲ་མ་འདྲ་ཡོད་རེད་བ། དེ་འདྲ་སོང་ཙང་དེ་འདྲའི་གི་དཀའ་ངལ་འོག་ལ་ཡོད་མཁན་འདྲ་བོ་ཡིན་པ་ཡིན་ན་ད་ལྟའི་སློབ་གྲྭ་ལ་སློབ་གྲྭ་སྒོ་ཕྱེ་དུས་ར་ཨ་ནི་སྤུ་གུ་ཚོ་སློབ་གྲྭ་ལ་ཅིག་བདེ་འཇགས་ངང་ལ་ཚུར་སྐྱེལ་ཐུབ་ཡས་ཤིག་མེད་དེ་དེ་འབད་བརྩོན་ཅིག་གནང་པ་ཡིན་ན་ངེད་ཀྱི་ག་རེ་ཟེར་དགོས་རེད། སྤུ་གུ་དེ་གི་ཤེས་ཡོན་ལ་ནི་ངས་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གི་འདུག་དེ་འདྲ་སོང་ཙང་ཕ་མ་ཚོའི་ངོས་ནས་ཅིག་ད་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། ཡིན་ན་ཡང་དེ་གཟབ་གཟབ་བྱས་ནས་ག་རེ་ཟེར་དགོས་རེད། གནང་པའི་ཐོག་ནས་ཨ་ནི་ཅིག་སྤུ་གུ་ཚོ་སློབ་གྲྭ་སྒོ་ཕྱེ་བའི་གི་སློབ་གྲྭ་འཛིན་གྲྭ་ད་ཚོགས་ཡས་ཀྱི་བཟོས་པ་དེ་གའི་རིགས་ནང་ལ་ཨ་ནི་ཕ་མ་ཚོའི་ངོས་ནས་སྤུ་གུ་དེ་ཚོ་སོ་སོའི་ནང་ལ་མཐུན་རྐྱེན་བཟང་པོ་སྦྱར་ཐུབ་ཀྱི་མེད་ན་ཞུ་གི་ཡོད་ད་ར་བ། ནང་ལ་ཅིག་མཐུན་རྐྱེན་ཆ་ཚང་ཡོད་པ་ད་གང་ཅིའི་ཐོག་ནས་འགྲིག་བསྡད་ཡོད་ན་དེ་གནས་ཚུལ་ལོགས་ཀ་རེད་བསམ་གྱི་འདུག་ར་བ། ཡིན་ན་ཡང་ད་དེ་གང་ཅིའི་ཐོག་ནས་ཅིག་མཐུན་རྐྱེན་དང་གང་ཅིའི་ཐོག་ནས་ཞན་པ་ཡོད་པ་རིགས་ཅོར་དེའི་རིགས་དེ་ཨ་ནི་ཕ་མ་ཚོའི་ངོས་ནས་ད་ལན་ག་རེ་བྱེད་དགོས་རེད། ལན་ཅིག་ར་ཅིག་གི་བློ་ཁོག་བྱས་བཞིན་ར་ཕྲུ་གུ་གི་ཤེས་ཡོན་དེ་ད་ལྟ་ག་ཚོད་རེད། ད་སློབ་གྲྭའི་ནང་ལ་འཛིན་ཁང་ནང་ལ་འཛིན་གྲྭ་ཚོགས་བྱས་ན་ནི་སློབ་སྦྱོང་བྱེད་ཀྱི་གོ་སྐབས་དེ་ཡང་བཞེས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་གནང་། ལགས་སོ། མཚམས་འདི་ནས་ད་དེ་རིང་གི་ང་ཚོའི་གླེང་མོལ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཉེ་ལམ་རྒྱ་གར་གཞུང་གིས་ཏོག་དབྱིབས་གཉན་རིམས་19དང་འབྲེལ་བའི་གི་སྒོ་རྒྱ་རིམ་པ་ལྔ་པ་འདི་ཕྱེ་བ་དང་སྦྲགས་བྱས་ཅིག་མངའ་སྡེ་ཁག་གི་གནས་སྟངས་ལ་དཔག་པའི་གི་སློབ་གྲྭ་ཁག་སྒོ་ཕྱེ་ཆོག་པའི་གི་ལམ་སྟོན་ཕེབས་ཡོད་པ་དང་བསྟུན་བྱས། ད་ལྟ་ཉེ་ལམ་འཛིན་རིམ་10པ་དང་12གཉིས་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ནང་ལ་ཡ་ད་མཉམ་ཞུགས་གནང་དགོས་ཡོད་དུས། ཅིག་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་སྦེལ་ཀོབ་བོད་ཁྱིམ་ཕུད་པའི་གི་གཞན་ཁྱབ་ཁོངས་ཀྱི་འཛིན་རིམ་10པ་དང་12བཅས་ད་ག་ནང་བཞིན་སམ་བྷོ་ཊ་ཁྱབ་ཁོངས་ཀྱི་འཛིན་རིམ་10པ་12ཚོ་སྤྱི་ཟླ་11གི་འགོ་སྟོད་ནས་འདུག་བྱས་སློབ་གྲྭ་འགོ་ཚུགས་ཡས་ཀྱི་གསལ་བསྒྲགས་འདུག་བྱས་སྤེལ་ཡོད་རེད། འདི་དང་འབྲེལ་བྱས་ཨ་ནི་ཅིག་བྱེད་སྒོ་ཁག་ག་རེ་ག་རེ་ཡོད་མེད་འདི་ཚོའི་ཐོག་ལ་ཡ་དེ་རིང་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ལ་ཡ་བཅར་འདྲི་ཞུས་པ་ཡིན། སྐུ་ངོ་སླར་ཡང་ཐུགས་རྗེ་གནང་། ཐུགས་རྗེ་ཆེ།